ཞོགས་པ་བདེ་ལེགས་ཚང་མ་ལོ་ལ། ཨ་ནི་རེས་གཟའ་སྤེན་པ་སང་ཨ་ནི། སྐྲ་འདི་སྣུམ་བྱུགས་ནས་ང་བསྡམས་བཞག་བཞག་ཡོད། ཨ་རོ་ཡ་ད། ཚོང་ཁང་གཙང་མ་བཟོ་ཡ་དེ་ཆ་ཚང་བྱས་ཚར། ཨ་ནི་ཁ་ས་དེ། མང་པོ་ཅིག་ཡང་པེ་ཀིང་བྱེད་རྒྱུ་མང་པོ་ཅིག་ཡོད་པ། དེ་ཚོ་དགའ་རོགས་ཅིག་བྱས། ཨ་ནི་ད་དུང་ཅ་ལག་དེ་འདང་མ་སོང་། ཁ་བཏགས་དང་སྤོས་དང་སྣ་ཐག་དང་འདི་དགོས་འདུག་ལ་ས། ཨ་ནི་ང་རང་འདི་ན་ཁ་བཏགས་འདང་གི་མི་འདུག་ཨ་ནི་ཁོ་ཚོ་དགོས་པའི་གྲངས་ཚད་དེ་ང་ལ་འདང་མ་སོང་། ངས་གཞན་པ་ཅིག་ཡང་ཕ་ཕྱོགས་ནས་ཉོས་ཡོང་རོགས་བྱ་ལས་རོགས་པ་ཅིག་ལ་ར། ཨ་ནི་ཁོ་རང་ད་ལྟ་ཉོས་ནས་ཁྱེར་ཡོང་དགོས་ལ་ས། ཨ་ནི་ཁོ་རང་སླེབས་མ་ས་འདི་པར་ཡང་དེ་སི་ཡང་ད་ང་རང་ང་ཅིག་དེ་ཕྱི་དགོས་ལས་ཀ་འདི་ཆ་ཚང་ཚར་རྗེས་ཨ་ནི་ང་དུས་ཚོད་སྟོང་པ་ཡིན་པ། ང་ལས་ཀ་དེ་ཏག་ཏག་ཚར་ཚར་བ་དང་སྐུ་ཞབས་ལ་ཅ་ལག་ཉོ་ག་སླེབས་ས། སྐྲ་སྣུམ་བྱུགས་ར་སྐྲ་དེ་ལྗིད་ཁོག་ཚ་རུ་ཚ་རུ་ཚ་རུ་འགྲོ་གི་འདུག་ར། འདུག་སེ་བསྡམས་བཞག་ན་ཡང་དེ་ནི་ཁྱི་མ་ནི་ན་ཟུག་བཏང་ངེས་ར་ཞིག་ཁྱེད་ཚ་ཞིག་འདུག་ད་དེ་སྐྲ་དེ་གང་ཞིག་དེ་ག་རེ་རེ་ཆེ་བོ་ན་ཆོག་ར་མོ། དེ་ནས་འོ་འདི་སྐད་ཆ་དེ་ཁ་སི་དེ་སྐྲ་འཛིན་ཆེ་ར་རྒན་ཞིག་འདུག་སྐུ་ཞབས་ལ་ཞིག་འདུག་ད་ཡ། ཁོ་རང་དུས་རྒྱུན་ནས་ངས་དེ་ནས་ཅ་ལག་ཉོ་བསྡད་པ་རེད་ད། ཨ་ནི་ཅ་ལག་ཉོ་བསྡད་དུས་ཙམ་པ། ཁོ་རང་གིས་ངས་དེ་ནས་ཅ་ལག་ཉོ་བསྡད་དགོས་རེད། ཨ་ནི་ཁོ་དེ་རིང་སླེབས་སོང་སྐུ་ཞབས་ལ་དེ། ཡིན་ནའི་ང་གཉིས་ཁོ་དེ་ང་རང་ཚོར་སྣང་ཅིག་ཡོད་མ་རེད། རྙོག་དྲ་ཚ་བོ་རེ་ཞིག་ཚོར་གི་ཡོད་ར། ཁོ་ཡིས་ང་སྤྱོད་པ་ཡོད་སྡུག་ཏོག་ཁོ་མཐོང་དང་སྙིང་རྗེ། ཁོ་སེམས་ནང་ལ་ཨེ་འདྲ་དྲན་རེད་ཟེར། ཨ་མོ་ག་རེ་ཡིན་ན། ང་ལ་ག་རེ་བྱས་ནས་དགྲ་དང་དེ་འདྲ་མོ་དང་པོ་དེ་འདྲ་ང་ལ་དམིགས་བསལ་ག་རེ་བྱས་ནས་འདྲ་བྱེད་དགོས་ན་བསམ་བྱུང་ས། ང་ཡང་ག་རེ་བསམ་པ་རེད་ལབ་ན། ཁྱེད་ཚང་ག་རེ་ཡིན་ན་རྒན་འདི་རྙོག་དྲ་ཚ་བོ་ལ་ང་ཡི་འགྲམ་ན་ཁོ་དེ་འདྲ་རྙོག་དྲ་བཤད་ཀྱི་འདུག་ག་རེ་ཡིན་ན་བསམ་མེད་བྱུང་ར། ད་རིང་རྒན་འདི་གཙང་ཤོག་ཞིག་ཉོས་སོང་ཨེ། གཙང་ཤོག་ལྔ་ཡིན་འདྲ་ལན་སྐུད་པ་ཅིག་ལ་བཏགས་ཤག་ལྔ་ཉོས་ས། ཨ་ཅག་ལགས་གཙང་ཤོག་འདི་ག་ཚོད་རེད་ལབ་ཁན་ཏག་ཏག་ལབ་ས། གཙང་ཤོག་འདི་འདྲ་རེད་ལབ་ཡིན་པ། ཨ་ལེ་ལབ་ས། ཨ་ནི་ད་དེ་འདྲ་ཡིན་ན། ཅིག་སྤྲད་ད་ལབ་ས། ཨ་ནི་ངས་ཐག་པའི་བསྡམ་རྒྱུ་དེ་སྤྲད་མ་སྤྲད་དུས་ཙམ་པ་ཁོ་རང་། ད་ཐག་པའི་བསྡམ་རྒྱུ་དེ་མི་གཞན་པ་ཡིན་ན་ཁ་ས་དེ། ཨ་འདྲ་ཁྱེར་འགྲོ་རེད་ཨ། ལམ་སང་ཐག་པ་དེ་ནི་ཟིམ་ནས་ཁྱེར་འགྲོ་རེད། གི་ཡང་བསྐྱར་དེ་ཁ་ས་དེ་རེ་སྐུལ་ཅིག་སྤྲད་ད་ས། གཞན་པ་དེ་དུས་ཁྱེར་འགྲོ་ན་བཟོ་བོ་ཞིག་འདུག་ས། ཨ་ནི་ཡ་ལེན་པ། ཨ་ནི་ངས་རྣམ་འགྱུར་ཡག་པོ་ཞེ་དྲག་བསྟན་ཡིན་ས་མ་རེད། ངས་སེམས་ནང་ནས་ག་རེ་བསམ་དེ། ཨ་མ་རྒན་དེ་ཡང་རྙོག་དྲ་འདུག་ག་རེ་ཡིན་ན་རྟག་པར་བཞིན། སེམས་ནང་ལ་འདི་བསམ་དེ་ང་ཡི་ཅིག་འགྲམ་ལ་ཁོ་ས་ལ་ད་ཉོ་དགོས་རེད། ག་ཡང་རྙོག་དྲ་འདུག་ཨ་བསམ་དེ། སེམས་ནང་ནས་དེ་འདྲ་ཅིག་བསམ་དུས་ཙམ་པ་ལ་ཕྱིའི་རྣམ་པ་དེ་རྣམ་འགྱུར་དེ་ཡག་པོ་ཞིག་ཐོན་མཐོང་ཡིན་བསམ་ར། ཁོ་ག་དུས་ལ་བཟང་ལ། ཅ་ལག་ཉོ་མཁན་ལ་རྣམ་འགྱུར་ཡག་པོ་བསྟན་དགོས་རེད་ས། ཀ་སི་ཊོ་མར་ལབ་ཡ་དེ་གལ་ཆེན་པོ་རེད་ས། ཨ་ནི་ངས་ལབ་ཡིན་པ། ང་ཡང་བསམ་རྒྱུ་དེ་ཁ་ཐུག་ལབ་ཤེས་དགོས་ར། དེ་ནས་ངས་ལབ་ཡིན་པ། ཨ་ལེ་རེད་ལབ་ཡིན་པ། ཅ་ལག་ཉོ་མཁན་ལ་རྣམ་འགྱུར་ཡག་པོ་བསྟན་དགོས་རེད། འོང་ཡ་ཡ་གི་ཡ་ཡ་ལབ་ཡིན་པ། ག་རེ་ཁྱོད་ང་རྙོག་དྲ་ཚ་པོ་འདུག་ཨེ་ལབ། ང་ཁ་ཐུག་ལབ་ཡིན་པ། འོང་འདུག་གས་ཁྱོད་རང་རྙོག་དྲ་ཚ་པོ་དཔེ་འདུག་ལབ་ཡིན་པ། འོང་ཁྱེད་རང་རྙོག་དྲ་ཚ་པོ་དཔེ་འདུག་ལབ་ཡིན་པ། གདོང་པ་དེ་ནས་ཨ། མི་གཞན་པ་ལས་ང་རྙོག་དྲ་ཚ་བ་འདུག་ལབ། མི་གཞན་པ་ལས་ཁྱེད་རང་རྙོག་དྲ་ཚ་འདུག་ལབ། དངོས་གནས་ཡིན་ལབ། མི་གཞན་པ་ཡིན་ན་འདི་སྐུད་པ་དེ་ནས་ངས་རྐང་བཙུགས་ནས། ངས་འདི་ལ་དུས་ཚོད་བཏོན་ཅིག་འདི་སྐུད་པའི་འདི་ནང་ལོགས་ཡ་སྐུད་པ་བཏང་ཅིག་ད་དུ་ཟིམ་ཆོག་ཆོག་བཟོས་བཞག་ཡོད་རེད་ལབ། ད་ད་དུང་ཡང་བསྐྱར་འདི་ལ་ཡ་རེ་སྒུག་ཅིག་སྤྲད་ད་ལ་མི་སུ་གཅིག་གིས་ཨེ་འདྲ་ལབ་མ་སོང་ལབ་ཡིན་པ། ལབ་མི་འདུག་ཁྱེད་རང་གཞན་པ་ལས་རྙོག་དྲ་ཚ་འདུག་ལབ་པ། ཨ་ཁོས་ལབ། ཁྱེད་རང་ང་ལ་རྣམ་འགྱུར་ག་དུས་ནས་འདི་བསྟན་གྱི་ག་རེ་ཡིན་ན་ལབ། ཁྱོད་ང་ལ་མི་གཞན་པ་ལས་ང་ལ་མང་ང་སྡང་ང་བྱེད་ཀྱི་ག་རེ་ལབ། ཨ་ང་ལབ་པ། ཨ་འདྲ་པ་ལགས་ཀྱིས་ངས་སྡང་ང་ག་བ་བྱེད་ཀྱི་ར། ང་ཚོ་ད་དེ་འདྲའི་རོ། ལས་ཀ་བྱེད་མཁན་ཅིག་གི་ངོས་ནས་ཆ་བཞག་ན། ཅ་ལག་ཉོ་མཁན་དེ་ཧང་སང་གལ་ཆེན་པོ་རེད། མི་ཚེ་ནང་གི་ད་དཔུང་པ་ཕྱོགས་གཅིག་རེད་ལབ་ཡིན་པ། ལག་པ་ཡི་ཕྱོགས་གཅིག་རེད་ལབ་ན་མ་ཆོག་པ་ཡོད་མ་རེད་ལབ། དེ་ཚོ་ད་ཁྱོད་ཚོ་རུ་ཅ་ལག་ཉོ་མཁན་མེད་ན་ང་ཚོ་དེ་མེད་རེད་ལབ། ལམ་ཁ་འགྲོ་ས་ནས་ལས་འགག་ཚར་རེད་ལབ། དེ་ཡོད་མ་རེད་ལབ། ཡིན་ན་ཡང་ང་ཚོ་ཡང་ད་སོ་སོ་གི་ལག་པ་གཉིས་ལ་བརྟེན་ནས་འཚོ་བ་སྐྱེལ་མཁན་ཅིག་གི་ངོས་ནས་སོ་སོ་གི་ཕ་ཕྱོགས་ལ་གནོད་ཅིག་ཡང་མ་སྐྱེལ་བ་ལག་པ་གཉིས་ལ་བརྟེན་ནས། འཚོ་བ་སྐྱེལ་མཁན་ཅིག་གི་ངོས་ནས་ང་ལ་ཚུར་ལ་ཡང་མཐོང་ཆུང་འདྲ་བོ་ཅིག་ཧ་ལམ་མེད་ན་ཁྱེད་རང་གི་པེ་ཤ་དེ་ཚུར་ལ་ང་ལ་རིན་མེད་ད་ག་སེ་ཞལ་འདེབས་འདྲ་བོ་ཅིག་སྤྲད་ག་ཡིན་པའི་རྣམ་འགྱུར་རེ་ཞིག་བསྟན་ན་དེ་སེམས་ལ་ཐག་གི་མི་འདུག་ལས། མ་ང་འཁྱོལ་གི་མི་འདུག་ལས། དེ་རྣམ་འགྱུར་དེ་ང་སེམས་ལ་འཁྱོལ་གི་མི་འདུག་ལས། ང་སེམས་པ་ན་གི་ལས། ཨ་ནི་ང་གཉིས་ཡར་འདུག་ཟེར་ནས་སྐད་ཆ་བཤད་བཤད་བཤད་ནས་ཨ་ལ་ཟེར་ངས་རྣམ་འགྱུར་སྡུག་ཅག་བསྟན་ཟེར་ལ། ཁ་ཚིག་མ་གོ་ན་མར་བྱེད་པ་རེད། ང་འགྲམ་ན་ལ་དྭགས་མ་རེད། ངས་ལན་པ། ཨ་ནི་དཔེར་ན་སྒེར་རང་ཡིན་པ་རེད་ཞེ་ན་ཁ་སང་ཉི་མ་ང་འགྲམ་ན་མར་ཕྱིན་ཡོད་ག་ལས་ས། ཨ་ནི་ མར་དེ་ལ་དྭགས་ཅིག་རེད་ལབ་ནས་ངས་ཕར་འགྲེལ་བཤད་ཁྱེད་རང་ལ་ཡག་པོ་བྱས་ནས་སྐྱེལ་དུས་ལ་དྭགས་མ་རེད། ཁ་སི་དེ་ཨ་མུལ་དེ་ལས་ཏིས་དེ་ཡག་ཡོད་རེད་ལབ་དུས་ཙམ་པ་ཁྱོད་ཨ་མ་ཧོ་ལ་རྣམ་འགྱུར་ནི་ཞེད་སྣང་ཚ་པོ་བསྟན་ས་ལས། ཨ་ནི་ང་ཚོ་སེམས་པ་ལ་ན་གི་ལས། ང་ད་ལྟ་ཆ་བཞག་པ་ཡིན་ན་ངའི་གྲོགས་པོ་ངའི་རོགས་པ་ཚོ་གྲོགས་མོ་ཚང་མ་ལ་ཁྱོད་ཁྱེད་རང་ཚོང་ཁང་ལ་འགྲོ་ཤོག་ང་ཡི་སྔོན་མ་ཨེ་འདྲ་མང་པོ་བྱས་ཚར་བཞག་ལས་ཡིན་པ། ང་ཡི་སྔོན་མ་སོ་སོ་ལ་དེའི་ཉམས་མྱོང་དེ་མེད་དུས་ཙམ་པ་ད་སོ་སོ་ཅ་ལག་ཚོང་ཁང་ཉོ་དུས་ག་འགྲོ་དུས་སོ་སོ་གོང་ཆེན་པོ་རེ་ཞིག་ཚོང་ན་ཨ་འགྲོ་འགྲོ་ལས་འདུག་ཨ། དེ་ང་འགྲོ་ན་ང་ཚོ་ནི་སེམས་པ་ལ་ཡོད་ན་གི་ལས། ད་དུང་ཡང་ཁ་ས་ཁྱེད་རང་གི་སྦ་ཁུག་ནང་ལ་ལྟ་ཨ་ལས་ཀྱི་ངས་ལྟ་དགོས་རེད་ལྟ་དགོས་འདུག་ལས། ཨ་ནི་ངའི་གྲོགས་མོ་ཚོ་ཚང་མ་ལ་ལས་ཀྱི་ང་རང་འདི་ལ་བསྡད་པ་ནས་བྱས་ངའི་གནས་ལུགས་འདི་ཤེས་སོང་ལས། ཁྱེད་རང་ཚོང་ཁང་ནང་ལ་འགྲོ་ཤོག་ཅ་ལག་ཉོས་ཤོག་ར། ཨ་ནི་ཅ་ལག་ང་ཚོ་མཚམས་རེ་ལམ་ཁ་སུ་ལ་ཆེ་ད་ད་ག་ཕ་གི་ཚོང་ཁང་འདི་ཅེ་ལས་ཉོ་མེད་ང་ངས་ལྟ་ཞིག་ག་འགྲོ་ད་ལས་ཀྱི་ཨ་ནི་འདི་འདྲའི་འགྲོ་འགྲོ་དུས་ཙམ་པ་ཡང་གོང་ཆེན་པོ་ཞེ་པོ་མཐོང་བར་བྱས་ན་སོ་སོས་ཉོ་ཐུབ་པའི་གི་ཚོད་དཔག་མེད་ན་དེ་ལ་རྣམ་འགྱུར་གང་བསྟན་དགོས་ཡ་ཡོད་མ་རེད། ཨོ་ཡ་ཡ་ལབ་ནས་འགྲོ་བཞག་ན། ཚོང་པ་དེ་གིས་ད་ཁྱེད་རང་གིས་འདི་ལ་ཁ་ས་ཚོང་ཁང་འདི་ནང་ལ་སླེབས་སོང་། ཨ་ནི་འདི་ནང་འདི་སྐོར་ལ་སྐད་ཆ་དྲིས་ས་འདི་ངེས་པར་དུ་ཉོ་དགོས་ཡོད་ལབ་ནས་བཙན་དབང་བཏང་མཁན་སུ་ཞིག་མེད་པ། ང་ཚོ་ཨོ་ཡ་ཡ་ལབ་ནས་འགྲོ་ཤོག་སོ་སོའི་སྦ་ཁུག་ནང་ན་སྒོར་མོ་མེད་ན་འདང་ཚོད་མེད། ཨ་ནི་ད་སོ་སོ་འདི་ཉོ་ཐུབ་ས་མ་རེད་བསམ་ན་ཡ་ཡ་ལབ་ནས་འགྲོ་ཤོག་རྣམ་འགྱུར་བལྟས་དེ་པས། སེམས་པ་ན་གི་ལ་ཡིན་པ། སེམས་པ་ན་གི་དངོས་གནས་འདི་སེམས་པ་ན་ཤོས་ཅིག་འདི་རེད་ཤག་ལ་ཡིན་པ། རྒན་ང་ཡིན་རྗེས་རྒན་མཇུག་ནས་རྒན་ང་གཉིས་ཡོད་ཡག་པོ་ཆགས་ས་ཡ། ཁོས་ཁོ་རང་ཚོར་སྣང་ཅིག་ཡོད་མ་རེད། ངའི་རྣམ་འགྱུར་གྱི་ཚོར་སྣང་ཅིག་ཡོད་མ་རེད། ཁོ་ང་ལ་བཤད། ངས་རྒན་ལ་བཤད། ཨ་ནི་རྒན་གྱིས་ལབ་སོང་རྗེས། ཨ་རེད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 ། ང་དྲན་གི་ང་དྲན་གི་ས། ཁ་ས། ང་དྲན་གི་ང་དྲན་གི། ངས་ང་རའི་སྤྱོད་པ་ཧ་གོ་མི་འདུག་ས། ང་རང་གི་དེ་བྱེད་འདུག་ཨ་ས། ང་དུས་རྒྱུན་ནས་ཞོགས་པ་ནས་ཡར་ལངས་བྱས་སྨོན་ལམ་བཏབ་རྒྱུ་ནས་ངས་དེ་རིང་གི་ཉི་མ་འདི་གི་ནང་ལ་མི་སུ་གཅིག་ལ་ཡང་མཐོང་ཆུང་དང་ཁྱད་གསོད་མ་འགྲོ་བ་ཤོག་ལབ་ནས་ངས་སྨོན་ལམ་བཏབ་ཀྱི་ཡོད་ས། ང་དང་ཡང་མིག་ཆུ་ཤོར་ཡ་འཇོག་ཡང་མཇུག་ནས་རྒན་ང་གཉིས་རྒན་ཡང་མིག་ཆུ་ཤོར་ང་ཡང་མིག་ཆུ་ཤོར། ད་ཡ་མ་ནས་པ་ཡིན་པ་ཚང་མས་ཧ་གོ་ར། ཨ་ནི། ང་རང་ཡིན་ན་ཡང་མི་གི་མཐོང་ཆུང་དང་ཁྱད་གསོད་འོང་ནི། དེ་འདྲའི་དཔེ་མང་མྱོང་ནི་ལས་ཡིན་ས་སི། དེ་སེམས་པའི་ན་ཟུག་དེ་ཚོར་སྣང་དེ་ང་ལ་ཡོད་ལ་སི། ངས་དཔེ་མང་མྱོང་ནི་ལས་ཡིན་ས། ཨ་ནི་ང་ཚོ་ཡིན་པར་བྱས་ན། Powering off. Connect again soon. ད་རྒན་ལབ་རྒྱུ་དེ་ཚང་མ་ད་ང་ལབ་ཐུབ་མི་འདུག་ཧ་མ་སི་ཁ་ཤས། ང་ཚོ་ཡིན་པར་བྱས་ན་བོད་ལ་རྒྱ་མིའི་མཐོང་ཆུང་ཅིག་ཟེར་ནི་ལས་རེད་ས། དེ་བ་ལ་ཨ་ནི་མཚམས་མཚམས་རྒྱ་གར་དེ་ཚོ་མཐོང་ཆུང་འདྲ་ཅིག་ཟེར་དགོས་ཆགས་འདུག་ས། ཨ་ནི་འདི་ནང་ལོགས་དུ་ཡང་ང་རང་ཚོ་ནང་ལོགས་ལ་ཡང་ཁ་ས་དེ་དེ་རྒྱབ་ལོགས་ན་པོ་གར་སོ་ད་ནུས་པ་ཡོད་རྒྱུ་དང་ཨ་ནི་དཔལ་འབྱོར་གྱི་ནུས་པ་ཡོད་རྒྱུ་དང་རྒྱབ་ལོགས་ན་སྤུན་ཀྱག་གྲོགས་པོ་གྲོགས་མོ་གི་ནུས་པ་ཡོད་རྒྱུ་ཨ་ནི། དེ་འདྲས་ཀྱི་ནུས་པ་ཡོད་རྒྱུ་དེ་ཚོ་གི་ང་ཚོ་མཐོང་ཆུང་མང་པོ་ཟེར་དགོས་ཆགས་དུས་ཙམ་པ་ཨ་སེམས་པ་ཡོད་དེ་འདྲས་ང་རང་ཚོ་ནང་ཁུལ་ལ་མཐོང་ཆུང་དེ་མང་ང་སེམས་པ་ན་ཡོད་དུས་ལ་ཟེར་རྒན་གྱི་ལབ་རྒྱུ་དེ་ཆ་ཚང་ད་ང་འདི་ནང་ལབ་ཐུབ་མི་འདུག་རེད། རྒན་ཡང་མིག་ཆུ་དང་ང་ཡང་མིག་ཆུ་ཤོར། མཐའ་མ་ནི་ང་གཉིས་ཡོད་ཡག་པོ་ཆགས་ཟེར་ར། རྡོག་རྡོག་རེ་བྱས་ཏེ་ད་ང་རང་ཚོ་སེམས་ནང་ལ་དེ་འདྲས་ད་མ་འགྲིག་པ་དང་རྣམ་འགྱུར་ག་དུས་ནས་ནག་པོ་རུ་ཅིག་བསྟན་བསྡད་དུས་ཙམ་པ་ཕར་ཕྱོགས་དེ་ལ་ཁ་གསང་དགོས་ཡ་དེ་དཔེ་གལ་ཆེན་པོ་འགྲོ། ངས་དེ་རིང་དེ་འདྲས་ཅིག་ཧ་གོ་བྱུང་ར། ཁ་སང་ནས་ལབ་བཞག་པ་ཡིན་ན་ང་སྔོན་མ་ན་ང་ཨེ་འདྲས་རེད། སོ་སོ་སེམས་ནང་ལ་ན་ཚ་ན་གི་ཡོད་རེད། ད་ཡིན་ན་ཡང་ཕར་ལབ་མ་ཐུབ་མཁན་བྱས། ད་ལྟ་ང་དེ་འདྲས་མ་རེད། ད་ལྟ་ང་ཁ་ཐུག་ཡ། ན་ན་ང་ན་གི་ཁྱོད་རང་གིས་འདི་བྱས་ཙང་འོན་ཏེ་ང་ན་གི་ཟེར། ཨ་ནི་ངའི་གྲོགས་མོ་འགའ་ཤས་ཡོད་རེད། ད་ལྟ་རོགས་པ་འགའ་ཤས་དེ་བ་ལ་ཁོང་ཚོ་འགའ་ཤས་ཡོད་རེད་བྱས་ཙང་ཉི་མ་ང་ཕྱི་ནང་འགྲོ་ཕྱིན་ཅིག་སོ་སོ་ལ་ད་འདི་ཁ་སོག་རེད་ད། གྱོང་དེ་ཕོག་ན་ལས་ད་དུང་ཡང་སོ་སོ་ཁ་བཙུམ་ནས་བསྡད་མཁན་ཅིག་ཡོད། དེ་འདྲས་འགའ་ཤས་ཡོད་རེད། ཁོང་ཚོ་ལ་ཡང་ངས་ལབ་དགོས། དེ་འདྲས་སོ་སོ་སེམས་ནང་ལ་ཕར་ཕྱོགས་དེ་ལ་སེམས་ནང་ལ་མངོན་ཤེས་ནས་ཡོད་མ་རེད། ཨ་ནི་དེ་འདྲས་ཡིན་དུས་ཙམ་པ་ལ། ང་ཚོའི་སེམས་ནང་ལ་ན་ན་ང་རང་ཚོ་ལྡོག་གྱོང་རེད་མ་གཏོགས་ཕར་ཕྱོགས་དེ་གི་མངོན་ཤེས་ནས་ཡོད་མ་རེད། ཨ་ནི་ཁ་ས་དེ་ཁྱེད་རང་ག་འདྲས་ག་འདྲས་བྱེད་དགོས་མིན་སུ་གཅིག་གིས་གོ་ཚོད་མ་རེད། དེ་ལས་ཁ་ཐུག་ལབ་ཤོག་ལབ་ཀྱི་ཡོད། ངས་གསལ་པོ་གསལ་རྐྱང་བྱས་ནས་ཁྱེད་རང་ང་གནད་འགག་དེ་འདྲས་དེ་འདྲས་ཡིན། དེ་ན་དེ་འདྲས་ཞིག་འདུག་འོན་འདི་གི་ཨ་ནི་འདུག་སེ་བྱས་ནས་ཕ་ང་དེ་དུས་དེ་འདྲས་ཡིན། ཨ་ནི་དེ་དེ་བྱས་ནས་ང་རྒྱུ་མཚན་འདི་ལ་བརྟེན་ནས་ང་ད་ལྟ་འདི་བྱེད་དགོས་ལབ་ཡ་ཅིག་ཡོད་མ་རེད། ད་དེ་འདྲས་ཁ་ཐུག་ཁ་ཐུག་ལབ་ཤག་ད་ལས། ཨ་འགན་འདུག་ང་གཉིས་ཀྱི་ཤ་ཚང་མ་ནི་ང་གཉིས་ལག་པ་དང་འཆམ་པོ་ཆགས། རྒན་གྱིས་ལབ་སོང་ད་སྐུ་མཁྱེན་ཁྱོད་ད་ངའི་ལ་ཡིན་པ། སྤྱིར་བཏང་ནས་རྒན་ང་འདི་བསམ་བློ་ད་ཞུ་ཞུ་རྒྱ་ཆེན་པོ་ད་བཏང་ཤེས་ཀྱི་མེད་དེ། ཡིན་ན་ཡང་ངས་དུས་རྒྱུན་ནས་སེམས་ནང་ལ་ག་དུས་ནས་བསམ་བསྡད་དེ་ག་རེ་ཟེར་ན་ངས་སོ་སོ་གི་སེམས་ནང་གི་གྲོགས་པོ་གྲོགས་མོ་དེ་ཚོ་ལ་མ་གཏོགས་གཞན་པ་ལ་ད་ངས་འདི་ལབ་ཡིན་མ། དེ་ཚོ་ལ་ངས་ལབ་རྒྱུ་སེམས་ནང་ལ་སོ་སོ་དངོས་གནས་ཡིན་ཅི་བྱེད་རིང་ཆོག་མིན། ང་ཚོ་མིའི་མི་ཚེ་ནང་ལ་ང་ཚོའི་མི་ཚེ་ནང་ལ་དུས་ནམ་ཡང་མི་གི་སེམས་ནང་ལ་ནམ་ཡང་དྲན་པ་བརྗེད་མ་ཆོག་བརྗེད་མ་ཐུབ་པའི་ལས་ཀ་དེ་འདྲ་བྱེད་ཉན་གྱི་མ་རེད། འདི་ནམ་ཡང་བྱེད་ཡ་ཡོད་མ་རེད་བསམ་གྱི་ཡོད་ངས། ང་ཚོ་རོགས་པ་ཡིན་ནའི་རེད། གང་ལྟར་རོགས་པ་མེད་ན་ཡང་ངོ་ཤེས་པའི་མི་གཅིག་ཡིན་ནའི་ཡང་། ཁོ་ལ་ཚར་གཅིག་གཉིས་དེ་མགོ་སྐོར་བཏང་ཡས་ཀྱི་ལས་ཀ་འགྲོ་དང་རྣམ་པ་འགྲོ་འདི་འདྲ་ཅིག་བྱེད་པ་ཡིན་ན། ཚར་གཅིག་གཉིས་ཅིག་ང་ཚོ་ཐོབ་སྲིད་པ་རེད་རེད་པ་ཡ། ང་ཚོ་ལ་རྒྱལ་ཁ་ཐོབ་སྲིད་པ་རེད། ཡིན་ན་ཡང་རྒྱུ་དང་རྐྱེན་གཞན་པ་ཞིག་ལ་བལྟས་རྗེས་དེ་སྐད་ཆ་དེ་ཕར་ཕྱོགས་དེ་མགོ་སྐོར་བཏང་བ་ཉི་མ་ཞིག་ཧ་གོ་འགྲོ་རེད་པ་ཡ། ཕར་ཕྱོགས་དེ་སྐད་ཆ་བཤད་ཤེས་མཁན་དོན་དག་གོ་ཐུབ་མཁན་ཨ་ནི་འདི་འདྲ་ཅིག་ཡིན་དུས་ཙམ་པ་ལ། ཁོ་ཧ་ནི་གོ་གི་རེད། རྫུན་མ་ཟེར་བ་དེ་ཉི་མ་གཅིག་རེད། བདེན་པ་ཚེ་གང་རེད། དེ་འདྲ་ཡིན་དུས་དེ་འདྲའི་ནང་ལས་ཀ་ནམ་ཡང་བྱེད་མི་ཉན་ཨ་ལས་རྒྱུ་ཡ་ངས། མ་རེད་ད་ངས། ག་ཅི་ན་ང་འོ་འདི་སྐད་ཆ་དེ་དང་མཐུན་གྱི་ད་སྐད་ཆ་མང་པོ་ཆགས་འགྲོ་ས་རེད། ངས་གང་ཐུང་ཐུང་བྱེད་དགོས་ལ། ནམ་ཡང་ང་ཚོ་འདི་འདྲ་བྱེད་ཉན་གྱི་མེད་ཨ་བསམ་ཡ། ང་རང་སེམས་ནང་ལ་དེ་འདྲའི་དམ་བཅའ་ཡོད་ཡ། སུ་འདྲ་ཞིག་ལ་ཡིན་ན། ནམ་ཡང་དྲན་པ་མ་བརྗེད་ཡ་ཅིག་ཡོད་ཨ། ང་ཚོ་འདུག་ཨ། ང་ཚོའི་མི་ང་རང་ཚོ་གི་འདས་ཟིན་པའི་ལོ་རྒྱུས་ནང་ནས་ང་ཚོ་ལ་དེ་འདྲ་བྱུང་མྱོང་འདུག་ཨ། མི་འགའ་ཤས་ཅིག་མགོ་སྐོར་གཏོང་ཨ་ཐུབ་ད་ར་ཚར་གཅིག་གཉིས་ཅིག་ཁེ་བཟང་རག་ལྟ་ཡ་ཚོད་ལྟ་བྱས། དེ་ང་ཚོའི་མགོ་ནས་ཚོས་འགྲོ་གི་ད་ཁོས་ཨ་ཁོས་འདིའི་ཆེད་དུ་མགོ་སྐོར་བཏང་འདུག་ཨ་བསམ་ཡ་བརྗོད་པ། ཨ་འདི་ད་ང་ཚོ་ཉི་མ་གཅིག་དྲན་པ་བརྗེད་ན་ཡང་ཡང་རྒྱུ་རྐྱེན་གཞན་པ་ཞིག་ལ་བརྟེན་ནས་ཡང་འདི་དྲན་པ་གསོས་ཡོང་གི་ད། ཨ་འདི་མི་དེ་ལ་འདི་འདྲ་བྱས་ཡིན་པ་སྙམ་པ། ཁོས་འདི་འདྲ་བྱས་བྱུང་ཨ་ང་ལ་འདི་འདྲ་བྱས་སོང་བསམ་ཡ་ཅིག་ག་དུས་ཡིན་ནའི་ཉི་མ་གཅིག་དྲན་པ་གསོས་ཡོང་གི་ད། ཨ་འདི་འདྲ་ཡིན་བྱས་ན་ཡག་པོ་མི་འདུག་ཡ། འོ་འདི་ངས་རྒན་ལ་ལབ་ཡིན་པ། ཨ་ནི། ང་དུས་རྒྱུན་ཡིན་ན་ཡང་ངས་ཞིབ་ཞིབ་དེ་འདྲ་ད་ང་གལ་མེད། ཨ་ནི་རྒན་ཁྱོད་ཚོ་ཡིན་ན་ད་མི་ཁ་སོ་རེ་ཉམས་ལེན་གྱི་ཅིག་ད་བསམ་བློ་བཏང་སྟངས་དེ་ཚོ་ཡག་པོ་ཞེ་པོ་རེད། ང་ཚོ་དེ་འདྲ་ད་མེད། ང་ཡི་འགྲོ་ཡིན་ན། ཡིན་ན་ཡང་ངས་རོགས་པ་སོ་སོ་གི་ད་དགའ་ས་དང་གྲོགས་པོ་གྲོགས་མོ་དེ་ཚོ་ཚང་མ་ལ་ངས་ལབ་གི། ང་ཚོའི་ད་འདས་ཟིན་པའི་མི་ཚེ་ནང་ག་རེ་བྱས་ནའི་ལས་ཚ་ཚ་བ་རེད། ད་ལྟའི་གི་མཇུག་ནས་ཁྱེད་རང་ང་ངོ་ཤེས་པ་ནས་བྱས། ང་རང་གཉིས་དུས་འཆམ་པོ་ཆགས་པ་ནས་བྱས། ང་རང་གཉིས་གྲོགས་མོ་ཆགས་པ་ནས་བྱས། འདི་ཕྱིན་ཆད་ལ་ཁྱེད་རང་གིས་ནམ་ཡང་ཁ་ས་འདི་མི་ནམ་ཡང་དྲན་པ་མ་བརྗེད། མི་འདི་དྲན་པ་གསོས་ན་ཡང་བྱ་བ་དེ་ལམ་སང་དྲན་པ་གསོས་ཡོང་ཡས་དེ་འདྲས་ནམ་ཡང་བྱེད་ཉན་གྱི་མ་རེད་ལབ་ནས་ལབ་ཀྱི་ཡོད་ལབ་ཡིན་པ། ཨ་ནི་རྒན་གྱིས། རེད་ངོ་མ་རེད་བདེན་པ་རེད་ལབ་སོང་། ཨ་ནི་ད་ཁྱོད་ང་ལ་དྲན་པ་མ་གསོས་ཨ། ད་ངས་དེ་དྲན་པ་བརྗེད་པ་བྱེད་རོགས་བྱེད་ལབ་སོང་། ངས་ལབ་པ། ག་ག་གིས་ད་ང་དྲན་པ་གསོས་མ་རེད་ལབ། ཡང་ང་གཉིས་གསལ་པོ་ཆགས་སོང་ཡག་པོ་ཆགས་སོང་ལབ་མ། ཨ་ནི་ང་གཉིས་ཀྱང་ཕར་ཕྱོགས་དེ་གི་ན་ཚ་དེ་བཏོན། ང་རང་ན་ཚ་ཡང་བཏོན་ཡ། ད་ལྟ་དེ་ཨ་ནི་ཡག་པོ་ཆགས་བྱུང་ནས་སྐྱིད་པོ་ཆགས་ཤི་མ་འདུག་རྒན་ཡང་འདི་བསམ་འདུག་དེ་བུ་མོ་དེ་ང་ལ་ག་རེ་བྱས་ནས་མི་སེར་དགྲ་དང་དང་དེ་འདྲ་དགྲ་མཐོང་མཐོང་འགྲོ་དེ་འདྲ་ག་འདྲ་ག་རེ་ཡིན་ན་བསམ་མྱོང་ས་ཡིན་ཅེས་ཁོས་ངས་བསམ་ས་ཡང་ཁོ་རྒན་ནི་རྙོག་དྲ་ཚ་བ་ལ་ག་རེ་ཡིན་ན་དེ་འདྲས། ངའི་འགྲམ་ལ་ཨེ་འདྲ་རྙོག་དྲ་ཞིག་གིས་ག་རེ་ཡིན་ན་ཁོ་ཉོ་ཉེས་མ་སྤྲད་ན། ཨུ་འདྲ་ཨུ་ཚུགས་འདྲ་རྒྱག་གི་མ་རེད་པ་ཡ་བསམ་མེད་ཅོ། ང་ཨེ་འདྲ་བསམ་མྱོང་ཡོད། ཨ་ནི་ད་ད་རིང་གཙང་མ་ཆགས་སོང་ལས་བྱ། ཡ་ཡ་ནི་ད་ཡང་འདི་རིང་པོ་ར་ཅིག་ཆགས་ཤག་ར། འོ་དེ་ཡང་ད་ག་སེ་ད་ང་ད་བྱེད་ལ་ཁ་ས་དེ་ང་རང་ངོས་ནས་གདུབ་སོ་རྒྱག་དགོས་ཡ་ཅིག་ཡོད་མ་རེད། འདི་ཚང་མ་བརྒྱབ་ཚར། ཨ་ནི་ཕར་ཕྱོགས་ནས་རོགས་པ་གྲོགས་མོ་ལ་ཁྱེར་ཤོག་ལབ་པ། ཨ་ནི་ཡང་ཁོང་ཚོ་ཕ་གི་ལ་ལས་ཀ་ར་ཅིག་འཛིན་གྲྭ་ཡིན་ན་ཅིག་འདུག་ས། ཨ་ནི་འདི་གི་ཆེད་དུ་ལ་འདི་ཚར་ན་མ་གཏོགས་ཡོང་ས་མ་རེད། ཨ་ནི་འདི་པར་དེ་ཡང་ང་དུས་ཚོད་སྟོང་པ་ཅིག་ཐོན། ཨ་ནི་རྒན་ང་གཉིས་འདུག་སྐད་ཆ་ཞིག་ཨ་ནི་ཚོ་བ་དེ་ཡང་ད་ག་སོང་ར་ད་འདུག་སེ་ལབ་བྱས་ཡིན་པ་ཡ། ཡ་ཨ་ནི་ཁྱེད་རང་སྟབས་བདེ་པོ་ཡོད་ན་ང་ཡི་འདི་ལ་ཡང་ག་སོང་རེད། ཁྱོད་ཀྱིས་ཚོགས་ཞུགས་བྱས་མེད་ན་རེད། ད་ཚོགས་ཞུགས་བྱས་ཡོད་ན་བཀའ་དྲིན་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཚོགས་ཞུགས་བྱས་མེད་ན་ཚོགས་ཞུགས་ཅིག་བྱེད་རོགས་ཡ།